ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡེ་ཤེས་ཡིན། ཨ་ནི་ད་རིང་གི་དམིགས་སུ་བཀར་ནས་ད་ང་ཚོ་མོ་ཊའི་སྐོར་ལ་ཨ་ནི་འདི་བརྙན་ཐུང་ཆུང་ཆུང་ཅིག་བཟོ་གི་ཡོད་རེད་བ། ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་དང་སྤུན་སྤུན་ཉེ་མང་པོ་ཅིག་གིས་ཨ་ནི་དེ་འདྲའི་སྐོར་ལ་ད་ཅིག་འགྲེལ་བཤད་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད་ཅེས་ཨ་ནི་བཀའ་ཕེབས་པ་ནང་བཞིན་གྱི་ད་ད་རིང་འདི་བི་ཌི་ཡོ་དེ་བཟོ་གི་ཡོད། ད་ད་རིང་གི་དམིགས་བསལ་གྱི་ད་ང་ཚོ་སྐད་བཤད་དེ། མོ་ཊ་ནམ་རྒྱུན་བརྡབས་ན་ག་རེ་བྱེད་དགོས་ཡོད་ག་རེ་བྱེད་དགོས་མེད་འོང་འདི་སྐོར་ཡིན། ཨ་ནི་ངེད་ཀྱི་ལས་ཀ་འདི་ད་ག་ལ་བ་རེད། མོ་ཊ་ད་འཕྲོ་བརླག་འགྲོ་བ་ལ་སོགས་བྱུང་ན་ཨ་ནི་ད་མོ་ཊ་འོང་འདི་མོ་ཊ་བཀྱག་མོ་ཊ་འདི་འཁྱེར་ནས་ཨ་ནི་བཟོ་ས་ལ་འཁྱེར་ཡ་གི་ལས་ཀ་ད་ཨིན་ཇི་སྐད་ནས་tow truck་tow truck་ལབ་ཡོད་རེད་བ། འོང་འདི་བྱེད་ཀྱི་ཡོད་རེད་བ། ད་ང་འདི་ལས་ཀ་བྱས་ནས་ལོ་བརྒྱད་དགུ་ཅིག་འགྲོ་སོང་། ཨ་ནི། ད་ངེད་ཀྱི་ལོ་བརྒྱད་དགུ་གི་ཉམས་མྱོང་ནང་ལ། ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ད་གནས་ཚུལ་ཉན། ཨ་ནི་ང་རང་གིས་མཐོང་འོང་འདི་ཚང་མ་ད་ཉམས་མྱོང་ཅིག་ག་ལ་མ་བཤད་ན་རེད་བ། ཨ་ནི་ང་ཚོ་བོད་པ་མང་པོ་ཅིག་གིས་ད་ནོར་འཁྲུལ་སོ་སོ་ལ་མེད་ན་ནོར་འཁྲུལ་སོ་སོ་ཆགས་བསྡད་ཡ་འདྲ་བོ་ཅིག་བྱས། ག་ཅི་ལབ་ན་ལུང་པ་གི་ཁྲིམས་དང་ཨ་ནི་ལུང་པའི་གི་གནས་སྟངས་འདི་ཡག་པོ་ཅིག་ཧ་མ་གོ་གོ་རྟོགས་མེད་པའི་ཐོག་ནས་ཨ་ནི་གྱོང་མང་པོ་རག་མཁན་ཅིག་འདུག་རེད་བ། འདི་བྱས་ནས་ངས་ད་རིང་དམིགས་སུ་བཀར་ནས་བི་ཌི་ཡོ་འདི་བཟོ་གི་ཡོད། ཨོ་ད་ད་རིང་མོ་ཊ་བརྡབ་དུས་ཙམ་པ་ལ་ག་རེ་བྱེད་དགོས་ཡོད་ག་རེ་བྱེད་དགོས་མེད་རེད་བ། མོ་ཊ་བརྡབ་པ་དང་དང་ཤོས་དེ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ང་ཚོ་མང་པོ་ཅིག་གིས་བོད་པའི་ཁ་ནས་ག་རེ་ཐོན་གྱི་རེད། སོ་རི་ལབ་ཡ་དེ་ཐོན་གྱི་རེད། ད་དེ་དངོས་ཡོད་གནས་ཚུལ་རེད་ད། སོ་རི་ལབ་དུས་ཙམ་པ་ལ། ལུང་པ་ད་ཕྱི་རྒྱལ་གྱི་ལུང་པ་འདྲ་བོ་ད་ཁེ་ན་ཌ་འདྲ་བོ་ཅིག་ལ་ཡིན་ན་སོ་རི་ལབ་དུས་ཙམ་པ་ལ་ནོར་འཁྲུལ་ངོས་ལེན་བྱེད་ཀྱི་ཡོད་པ་འདྲ་བོ་ཅིག་གི་རྣམ་པ་ལ་ད་འོ་ཆགས་འགྲོ་གི་ཡོད་རེད། ད་དེ་རེད་བ། འདི་ལབ་དུས་ཙམ་པ་ལ་བོད་པ་དེ་ཚོ་གིས་དང་པོ་སོ་རི་ལབ་ནས་ད་ང་ཚོ་གཤིས་ཀ་བོད་པའི་གི་གཤིས་ཀ་དེ་འཇམ་པོ་བྱས་ཡག་པོ་ཅིག་ཡོད་དུས་ཙམ་པ་ལ་རེད་བ། ཨ་ནི་ཕར་ཕྱོགས་ལ་སྙིང་རྗེ་སོ་རི་ལབ་ཡ་ཅིག་ཡོད་རེད་བ། འོན་ཏེ་ང་རང་ཚོ་གི་ལབ་ཡ་དེ་ད་དེ་འདྲ་ཆགས་སོང་དགོངས་དག་ལབ་ཡ་འདྲ་བོ་ཅིག་རེད་བ། ཡིན་ནའི་ད་ཕར་ཕྱོགས་ཀྱི་ལེན་སྟངས་དེ་སོ་རི་ལབ་དུས་ཙམ་པ་ལ་ཨོ་ཁོ་གིས་སོ་རི་ལབ་སོང་ཁོ་ནོར་འཁྲུལ་ཁས་ལེན་སོང་ལབ་ཡ་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་ལ་ད་འགྲོ་གི་ཡོད་རེད། འོན་ཏེ་ལབ་དུས་ཙམ་པ་སོ་རི་ལབ་ཡ་དེ་མེད་པ་བྱས། ད་མོ་ཊ་བརྡབས་པ་དང་རེད་བ། དང་ཤོས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དང་ཤོས་དེ་ལ་སོ་སོ་གི་སེམས་པ་དེ་ད་དངངས་སྐྲག་འདྲ་བོ་ཅིག་ག་ལ་ཚ་ག་ཚིག་གི་ཆགས་ཀྱི་རེད། འདི་ཚང་མ་ལ་ཆགས་ཀྱི་ཡོད་རེད་བ། སོ་སོ་ག་རེ་བྱེད་ཡིན་མིན་ཧ་མ་གོ་ཡ་ཅིག་ཆགས་ཀྱི་རེད། འོན་ཏེ་བྱེད་དུས་ཙམ་པ་ལ་སོ་སོ་གི་དེ་འདྲ་ཅིག་ཆགས་སོང་བ་བསམ་ནས་རེད་བ། ལམ་སང་སེམས་པ་གནས་མེད་དེ་གལ་ཆེན་པོ་དཔེ་རེད། སེམས་པ་གནས་ལྷོད་ལྷོད་བྱས་མ་ཏེ་ཞི་འཇམ་པོ་བྱས་རེད་བ། ལྷོད་ལྷོད་བྱས། ཨ་ནི་དེ་ནས་སོ་སོ་བདེ་བོ་རེད་འདོད་མི་འདོད་ལྟ། ལམ་སང་མོ་ཊ་ནང་ནས་ཐོན་ཡ་ལ་སོགས་པ་དེ་འདྲ་མ་བྱེད། ག་ཅི་ཡིན་ཟེར་ན་སྒལ་པ་ཚིགས་མ་མོ་ཊ་གཞུ་དུས་ཙམ་པ་རྒྱབ་ལོགས་ནས་གལ་སྲིད་གཞུས་ཡོད་ན་སྒལ་པ་ཚིགས་མ་ཆག་ཡ་གི་དཔེ་ཉེན་ཁ་ཆེན་པོ་རེད། ཨ་ནི་འདི་ཚིགས་མ་དེ་ཨེ་འདྲས་བྱས་ནས་འགྲིག་བསྡད་དུས་ཙམ་པ་ལ། སིཊ་བེལ་ཊི་དེ་མར་ཕུད་མར་ཐོན་པ་དང་རིལ་འགྲོ་མཁན་དེ་འདྲ་དཔེ་མང་པོ་ཡོད་རེད། རེད་བ། ཚིགས་མ་ཨེ་འདྲས་བྱས་ནས་ཚིགས་འདྲ་བོ་དེ་མ་སོང་ན་ཨེ་འདྲས་བྱས་ནས་བསྡད་བསྡད་རེད་བ། ཆག་ཡོད་ན་ཡང་བསྡད་བསྡད་ཡོད་རེད། འདི་བྱས་ནས་ཁྱོད་རང་དབུགས་བཏང་ཐུབ་ཀྱི་ཡོད་རེད། ཚང་མ་བྱེད་ཐུབ་ཀྱི་ཡོད་རེད། གལ་སྲིད་དགུ་བཅུ་བཏང་བ་དང་ཚིགས་མ་ཆག་ཨ་ནི་རིལ་འགྲོ་མཁན་དཔེ་མི་ད་ཤི་བ་ལ་སོགས་བྱུང་མཁན་མང་པོ་དཔེ་མང་པོ་ཡོད་རེད་བ། གནས་ཚུལ་འདི་བྱེད་དུས་ཙམ་པ་ལ་དེ་འདྲས་མ་བྱེད་པ་བྱས་ལམ་སང་ཚ་ག་ཚིག་གི་བྱས་ནས་མོ་ཊ་ཕྱི་ལོགས་ལ་མ་ཐོན་པ་བྱས། གལ་སྲིད་མོ་ཊ་ནང་ལ་མི་གཞན་པ་ཡོད་ན་དང་པོ་སོ་སོ་བདེ་བོ་རེད་འདོད་མི་འདོད་ལྟ། དེ་ནས་མི་ཕར་ཕྱོགས་ཚོ་ཚོ་བདེ་བོ་རེད་འདོད་མི་འདོད་ལྟ། གལ་སྲིད་ནང་ལོགས་ལ་ཁྲག་རོ་ཐོན་ཅིག་བྱེད་ཀྱི་ཡོད་ན་ལམ་སང་དུས་ཚོད་ཆོད་ནས་མ་འགོར་བ་ཐོག་ནས་རེད་བ། གལ་སྲིད་ཁེ་ན་ཌ་North America་ནང་ལོགས་བསྡད་ཀྱི་ཡོད་ན་911་ལམ་སང་ཁོ་རང་911་དམག་མི་པུ་ལིས་ལ་ཕོན་བཏང་། ཨ་ནི་911་སྐད་བཏང་། ང་ལ་ཨེམ་བུ་ལེན་སི་དགོས་འདུག་ང་ཡི་འདི་ན་མོ་ཊ་ནང་ལ་པ་སེན་ཇར་ཨེ་འདྲ་ཁྲག་ཐོན་གྱི་འདུག་ལབ་ནས་ད་འདི་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་དཔེ་རེད་བ། ཨ་ནི་དེ་ནས་གལ་སྲིད་ནང་ལོགས་ལ་ཚང་མ་བདེ་བོ་ཡིན་ན་ལམ་སང་ཨ་ནི་སོ་སོ་མོ་ཊ་ནང་ནས་མར་ག་ལེ་ག་ལེ་ཐོན། མོ་ཊ་གི་ཨི་མར་ཇེན་སི་ལའིཊ་དེ་ཡིན་གཅིག་མིན་གཅིག་སྤར་དགོས་རེད་བ། མོ་ཊ་ནང་ནས་མར་ཐོན། ཟུར་གཅིག་ལ་ཕར་མོ་ཊ་གཞན་པ་གི་མ་གཞུས་ས་ཅིག་ཏེ་སེབ་ས་ཆ་འདྲ་བོ་ཅིག་ལ་ལམ་ཁ་ཟུར་ལ་ཕར་ཐོན་ནས་ཨ་ནི་བསྡད་རེད་བ། མོ་ཊ་ཕར་མུབ་མ་བྱེད་ཚུར་མུབ་མ་བྱེད་དང་པོ་ད་ག་རང་བཞག་ཨ་ནི་ཕར་ཐོན་ཟུར་ལ་ད་ཨ་ནི་སོ་སོ་ལ་གཞུ་མཁན་དེ་ཕར་ཕྱོགས་ན་མོ་ཊ་དེ་གཞི་ནས་ད་དང་པོ་སོ་སོ་བདེ་བོ་ཡིན་ན་ཨ་ནི་ཕར་ཕྱོགས་མོ་ཊ་དེ་བདེ་བོ་རེད་འདོད། ཨ་ནི་ཨིན་ཇི་འདྲ་བོ་ཡིན་ན་དང་པོ་དེ་ལ་Are you okay? གལ་ཆེན་པོ་དཔེ་རེད། འོན་ཏེ་ཚོ་ཚིག་དེ་ཚོ་རེད་བ། Are you okay? ཁྱོད་རང་བདེ་བོ་ཡིན་པས། ཁྱོད་རང་ག་འདྲས་འདུག་ལབ་ཡ་ཅིག་ཡོད་རེད་བ། འོན་ཏེ་སྐད་ཆ་དྲིས། ཨ་ནི་ད་ངས་འདི་མི་ད་ང་ཚོ་བོད་པ་ལ་བྱུང་མགྱོགས་ཅིག་བཤད་ན་རེད་བ། ཨ་ནི་བོད་པ་ཅིག་གིས་སྙིང་རྗེ་མོ་ཊ་དུང་ཁ་ཆུང་ཆུང་ཅིག་བརྒྱབ་ནས་རེད་བ། སྐྱེ་དམན་ཅིག་མཉམ་དུ་དུང་ཁ་ཆུང་ཆུང་ཅིག་བརྒྱབ། དུང་ཁ་ཆུང་ཆུང་ཅིག་བརྒྱབ་དུས་ཙམ་པ་ལ་ཨ་ནི་བོད་པ་དེ་གིས་ད་ཁོ་རང་གི་བམ་པར་དེ་མ་གཏོགས། ངས་ངོ་ཤེས་པ་གྲོགས་པོ་ཅིག་རེད། ད་ཁོ་རང་གི་བམ་པར་དེ་མ་གཏོགས་གོ་མེད་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་དེ་ལྟ་ར་ཕར་ཕྱོགས་མོ་ཊ་དེ་ཏོག་ཙམ་ཞེད་སྣང་ཚ་བོ་འདྲ་བོ་ཅིག་བཟོས་བཞག་ཚོས་རྒྱབ་ལོགས་ནས་གཞུ་རྒྱུ་ཡོད་དུས་ཙམ་པ་ལ་ཞེད་སྣང་ཚ་བོ་བྱེད་དུས་ཙམ་པ་ལ་ཨ་ནི་ཨིན་ཇི་རྒན་གོག་དེ་སྙིང་རྗེ། ཞེད་སྣང་འདྲ་བོ་ཅིག་བྱས། ཅིག་ཚ་ག་ཚིག་གི་ཞེ་པོ་བྱེད་དུས་ཙམ་པ་ལ་ད་ཁོས་ག་ཡོད་མ་རེད། པུ་ལིས་ཀོལ་བྱེད་དགོས་ག་ཡོད་མ་རེད། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ལབ་ནས་ཨ་ནི་ཆུ་ཅིག་སྤྲད་ག་བྱེད་དོ། ཆུ་དེ་སྤྲད་དུས་ཙམ་པ་ལ་རྨོ་དེ་ཆུ་དེ་བཏུང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་སོང་། ཨ་ནི་ཟུར་ལམ་ཁ་ཟུར་ལ་བསྡད། ལམ་ཁ་ཟུར་ལ་བསྡད་དུས་ཙམ་པ་ལ་རྗེས་ནས་དམག་མི་སླེབས་དུས་ཙམ་པ་ལ་མི་ཕར་ཕྱོགས་ཁོ་ད་གིན་མིའི་ཆུ་སྤྲད་ས་མི་དེ་རེད་ཡོད་མ་རེད། མི་འགྱུར་བ་འགྲོ་ནས་རྦད་ཁོ་རང་པུ་ལིས་ལ་འདི་ཆུ་འདི་ནང་ལ་གཅིག་བླུགས་ཡོད་ས་རེད། གང་ཡིན་ཟེར་ན་ང་དྲན་གྱི་མི་འདུག་ད་ག་རེ་ཆགས་ཡོད་མེད། འདི་ཆུ་འདི་ནང་ལ་སྨན་ཡོད་ས་རེད་ལབ་ནས། འོ་འདི་ནོར་འཁྲུལ་དེ་ཕྱིར་ནས་བྱེད་རྒྱུ་ཡོད་མ་རེད་རོ། ཆུ་སྤྲད་ཡ་ལ་སོགས་པ་དེ་ཚོ་བྱེད་ཆོག་མ་རེད། འདི་བྱེད་དུས་ཙམ་པ་ང་ཚོ་བོད་པ་ཡག་མདོག་བྱས་ནས་ཡང་ཆུ་སྤྲད་དེ་ཚོ་སོ་སོ་མགོ་སྒང་ལ་རྙོག་དྲ་མ་བཟོ་ན་སོ་སོ་མགོ་སྒང་ལ་ཚུར་གྱོན་ཡོང་གི་རེད་བྱས། འོ་འདི་ཞུ་ཡ་ཡིན། ད་ང་ཚོ་བོད་པའི་ཁ་ལ་སྙིང་རྗེ་སྙིང་རྗེ་ལབ་ཡ་ཅིག་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་སྙིང་རྗེ་འདི་གོ་ལོག་མ་ཐེབས་པ་བྱེད། ད་འདི་གལ་ཆེན་པོ་རེད། ད་མོ་ཊ་ནང་ལ་མི་ལ་ཆུ་སྤྲད་ཡ་ལ་སོགས་པ་དང་། ཨ་ནི་མི་ཕར་ཕྱོགས་དེ་མོ་ཊ་ནང་ལོགས་ལ་བསྡད་ཡོད་ན་ད་ཁྱོད་རང་མར་བཏོན་ཡ་ལ་སོགས་པ་དང་། ལག་པ་འཇུ་རོགས་བྱེད། མར་འཐེན་རོགས་བྱེད་ཡ་འདྲ་བོ་དང་། འདི་ཚོ་རྩ་བ་ཉིད་ནས་རིགས་དེ་མ་བྱེད། འདི་བྱེད་པ་ར་ཅིག་ཡིན་ན་མི་ཕར་ཕྱོགས་དེ་ཤི་བ་ལ་སོགས་བྱུང་ན་ཚང་མ་འགན་ཚང་མ་ཁྱོད་ཚོ་མགོ་སྒང་ལ་ཟག་ཡོང་གི་རེད། འདི་མ་བྱེད་རོ། ཨ་ནི་ད་ཡང་ག་ལབ་དགོས་རེད། ཡང་དུས་ཚོད་ཁ་ཤས་ཡང་དེ་འདྲ་ཅིག་ཆགས་ཀྱི་རེད། མོ་ཊ་ཕར་ཕྱོགས་དེ་མེ་འབར། མི་ནང་ལོགས་ལ་དྲན་པ་འཐོར་ནས་ལྷག་བསྡད་རྒྱུ་ལ་སོགས་པ་འདྲ་བོ་དང་དེ་འདྲ་ཡིན་ན་ང་ཚོ་བཏོན་ཆོག་རེད་རོ། ད་རྒྱུ་མཚན་ཡག་པོ་ཅིག་དགོས་རེད། ཨ་ནི་དམིགས་བསལ་གྱི་ཁྱེད་རང་ཚོ་ལ་first aid གི་certificate ཡོད་མཁན་དེ་འདྲ་ཡིན་ན། ད་འོ་འདི་གི་རིགས་དེ་ནད་པ་ལ་ལག་པ་འཆང་ཆོག་རེད། ཕར་ཕྱོགས་མོ་ཊ་འདི་ནང་ལ་སུ་ཡིན་ན་ད་དེ་མོ་ཊ་accident བྱེད་ས་ལག་པ་འཆང་ཆོག་རེད། འདི་གལ་སྲིད་first aid གི་certificate མེད་རྒྱུ་ཡིན་ན་ཨ་ནི་འདི་ལག་པ་འཆང་ཆོག་མ་རེད་བྱས། འདི་གལ་ཆེན་པོ་གཅིག་ཆགས་ཀྱི་འདུག་རོ། ད་འདི་ལམ་ཁ་ཟུར་ལ་ཐོན་ཚར་བའི་རྗེས་ལ་ཨ་ནི་ཕར་ཕྱོགས་མི་དེ་བདེ་བོ་རེད་འདོད་མི་འདོད་ད་ཚང་མ་བྱེད་ཚར་བའི་རྗེས་ལ་ཕར་ཕྱོགས་མི་དེ་གལ་སྲིད་བདེ་བོ་ཡིན་པ་ར་ཅིག་ཡིན་ན་ཨ་ནི་ཕར་ཕྱོགས་མི་དེ་ལ་driver license, insurance ཨ་ནི་ownership ལབ་ཡོད་རོ། འདི་ཚོ་གསུམ་གྱི་ཀོ་པི་དེ་ཡིན་གཅིག་མིན་གཅིག་ཨ་ནི་ད་རིང་ཁ་སང་མང་ཆེ་གི་ད་ཀེམ་ར་ཡོད་མཁན་སེལ་ཕོན་རྐྱང་རྐྱང་འདྲ་བོ་ཞིག་རེད། ཨ་ནི་འདི་མར་བྲིས། ཚང་མ་ཕར་ཕྱོགས་ཁ་ཅིག་ཏུ་མར་བྲིས། ཨ་ནི་ཀེམ་ར་ནང་ནས་ད་པུ་ལིས་ཡིན་ན་ཡང་ཕར་ཕྱོགས་driver license number གཅིག་འཁྲུག་སྲིད་ཀྱི་རེད། ཁོ་གང་ཡིན་ཟེར་ན་ཁོ་ཡི་མི་རེད། ཨ་ནི་ནོར་འཁྲུལ་བྱུང་སྲིད་ཀྱི་རེད། ཨ་ནི་སོ་སོ་གི་བྲིས་དུས་ཙམ་པ་ལ་ཡང་ཚ་ག་ཚིག་གི་ཆ་ནས་ཡང་ནམ་བར་ནོར་བ་ལ་སོགས་དང་དེ་འདྲ་བྱུང་སྲིད་ཀྱི་རེད། འདི་ལས་ད་དྲག་ཤོས་འདི་ལ་སེལ་ཕོན་ནས་པར་བརྒྱབ། པར་དེ་ཏག་ཏག་གཙང་མ་ཐད་འདུག་མི་འདུག་ལྟ་རོ། Driver license, insurance, ownership འདི་ཚོ་ཚང་མ་ལ་པར་ཅིག་བརྒྱབ། ཨ་ནི་མོ་ཊ་ལ་པར་ག་ཚོད་མང་མང་མོ་ཊ་བརྡབ་ས་གི་ས་ཆ་མོ་ཊ་མུབ་མ་བྱེད་པ་བྱས། དང་པོ་བརྡབ་རྒྱུ་དང་སོ་སོ་མོ་ཊ་གི་པི་ལེཊ་མཉམ་དུ་མོ་ཊ་གི་ནམ་བར་ཡོད་རོ། མོ་ཊ་གི་ནམ་བར་མཉམ་དུ་ཕར་ཕྱོགས་མོ་ཊ་དེ་གི་ནམ་བར་མཉམ་དུ་ཨ་ནི་མོ་ཊ་གི་བརྡབ་ས་གི་དེའི་མདུན་ལ་ང་ཚོ་མ་སོང་ན་3མི་ཊར་ལབ་ཡོད་རེད། 3མི་ཊར་ནས་མོ་ཊ་ག་བ་ལ་བརྡབ་ཡོད་མེད་འོང་དེ་ལ་པར་བརྡབ་ས་དེ་ད་ཆག་ས་ཅིག་མོ་ཊ་ཆག་ཡོད་རོ། ཆག་རྒྱུ་དེ་གི་འོང་དེ་ལ་3མི་ཊར་ནས་པར་གང་མང་མང་ཨ་ནི་དེ་ནས་ས་ཆ་དང་མཉམ་དུ་བྱས་ནས་མོ་ཊ་ཚང་མ་ཕར་ཏོག་ཙམ་ཐག་རིང་སུ་འགྲོ་ནས་རོ། མོ་ཊ་དེ་བརྡབ་ས་གི་ས་ཆ་དེ་ག་བ་ལ་གལ་ཆེན་པོ་དཔེ་རེད། འདི་ས་ཆ་དེ་ཐད་ཡ། ཨ་ནི་པར་གང་མང་མང་བརྒྱབ་རོ། པར་དེ་གི་རྗེས་མ་ག་རེ་ཕན་གི་རེད་ཟེར་ན། རྗེས་མ་ཨིན་ཤུ་རེན་སི་དང་དེ་ཚོ་ལ་ཁྱེད་རང་ཧབ་ཏ་གཅིག་རྗེས་ལ་ག་རེ་ཆགས་ཡོད་མེད་དེ་གསལ་བོ་ཞེ་དྲག་དྲན་ཐུབ་མ་རེད། བརྗེད་འགྲོ་གི་རེད་མང་ཆེ་གི་རོ། འདི་ལབ་དུས་ཙམ་པ་ལ་པར་འདི་ཡོད་ཚར་བའི་རྗེས་ལ་ད་འདི་ལས་དཔང་རྟགས་ཡག་ག་ཅིག་ཨ་ནི་ཡོད་མ་རེད་རོ། ད་འདི་པར་འདི་བརྒྱབ་ཚར་བའི་རྗེས་ལ་གཡས་གཡོན་ལ་མི་ག་ཚོད་འདུག་གལ་སྲིད་འདི་ལ་ཡང་ཨིན་ཇི་ལ་ཝིཊ་ནེས་ལབ་ཡོད་རོ། ཝིཊ་ནེས་དཔང་རྟགས་འདི་གཡས་གཡོན་ལ་མི་ཡོད་ན་ཁྱོད་རང་ང་ལ་ཁ་པར་ནམ་བར་སྤྲད་རོགས་བྱེད། ཨ་ནི་ཁྱོད་རང་མིང་དང་ཁ་པར་ནམ་བར་འདི་ཡིན་གཅིག་མིན་གཅིག་ལེན་ཐུབ་པ་བྱེད། འདི་རྗེས་མ་ག་རེ་ཕན་གི་རེད་ཟེར་ན་ཨིན་ཤུ་རེན་སི་ལ། ཨིན་ཤུ་རེན་སི་གི་བརྡབ་མཁན་གཉིས་ཀྱི་སྐད་ཆ་ལས་མང་ང་དཔང་རྟགས་ཀྱི་སྐད་ཆ་དེ་ངོས་ལེན་མང་ང་བྱེད་ཀྱི་རེད། གང་ཡིན་ཟེར་ན། མོ་ཊ་འདྲ་བོ་ཅིག་ང་དང་མི་གཞན་པ་ཅིག་བརྡབས་ཡོད་ན་ངེད་ཀྱིས་ང་ནོར་འཁྲུལ་མེད་ལབ་ཀྱི་རེད། ཕར་ཕྱོགས་དེ་གིས་ཕར་ཕྱོགས་ནོར་འཁྲུལ་མེད་པའི་རྒྱུ་མཚན་ཅིག་བཤད་ཡོང་གི་རེད་བ། དེ་བྱེད་དུས་ཙམ་པ་ལ་འདི་ལ་ཨིན་ཤུ་རེན་སི་གི་ཆ་ཞེ་དྲག་ཤུགས་ཆེན་པོ་བཞག་གི་མ་རེད། དམིགས་བསལ་གྱི་ད་ཆ་བཞག་ཡ་དེ་དཔང་རྟགས་དེ་རེད། དཔང་རྟགས་ཀྱི་མིང་འདི་ད་དཔེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་མོ་ཊ་ཆུང་ཆུང་ཅིག་མ་གཏོགས་བརྡབས་མེད་པ་ར་ཅིག་ཡིན་ན། མོ་ཊ་ཐུག་ཅིག་མ་གཏོགས་བརྡབས་མེད་པ་ར་ཅིག་ཡིན་ན་མི་ལ་སྐྱོན་ཆ་མེད་པ་བྱས། མོ་ཊ་ཐུག་ཅིག་མ་གཏོགས་བརྡབས་མེད་པ་ར་ཅིག་ཡིན་ན། ཨ་ནི་དེ་ནས་མོ་ཊ་བཏང་ལོག་པ་ཡོད་ན། ཨ་ནི་འདི་མོ་ཊ་དེ་བཏང་ནས་ད་ཊོ་རོན་ཊོ་འདྲ་བོ་ཅིག་ཡིན་ན། དེ་ལ་ཀོ་ལི་ཤན་སེན་ཊར་ལབ་ནས་པུ་ལིས་ཀྱི་པུ་ལིས་སི་ཊེ་ཤན་འདྲ་བོ། ད་ཨ་རི་དེ་བ་ཡིན་ན་པུ་ལིས་སི་ཊེ་ཤན་དང་ཀོ་ལི་ཤན་སེན་ཊར་གང་བྱུང་མང་བྱུང་ཡོད་རེད། འདི་ལབ་དུས་ཙམ་པ་ལ་ཊོ་རོན་ཊོ་ནང་ལ་པུ་ལིས་ཀྱི་ཀོ་ལི་ཤན་སེན་ཊར་གཉིས་མ་གཏོགས་ཡོད་མ་རེད་རོ། གཅིག་39ཧའོ་ཌན་རེད། འདི་མེ་ཇར་ཨིན་ཊར་སེག་ཤན་འདི་ག་བ་ལ་འཁེལ། ཊོ་རོན་ཊོ་ནང་ལ་ག་བ་ལ་འཁེལ་གྱི་རེད་ཟེར་ན། ལོ་རེན་སི་དང་ཝར་ཌན་ལ་འཁེལ་གྱི་རེད། གཅིག་ཊོར་ཡོག་ལབ་ཀྱི་རེད། 113 Tor Yog Weston དང་ཀིབ་ལིང་གི་ཨེ་རི་ཡ་ལ་འཁེལ་གྱི་ཡོད་རེད། 400 མེ་ཇར་ཨིན་ཊར་སེག་ཤན་དེ་ཝེ་སི་ཊོན་དང་ཀིབ་ལིང་འདྲ་བོ་བྱས། ཧའི་ཝེ་400གི་འགྲམ་ད་ག་རང་ལ་ཡོད་རེད་རོ། གཉིས་མ་གཏོགས་ཡོད་མ་རེད། ད་དེ་ལ་ཀོ་ལུ་ཤན་སེན་ཊར་མང་པོ་ཞེ་པོ་ཅིག་ཡོད་རེད། ད་ས་ཆ་ག་བ་ག་ས་ལ་པ་རའི་ཝེ་ཊི་ཀོ་ལུ་ཤན་སེན་ཊར་མང་པོ་ཡོད་རེད། གལ་སྲིད་དོན་འབྲས་ལ་འགྲོ་བ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་པེ་ཤ་མང་པོ་ཤོར་ཡ་དང་དེ་འདྲས་ལ་ཉེན་ཁ་ཡོད་རེད་རོ། ཨ་ནི་དམིགས་བསལ་གྱི་བོད་མི་ཚོ་ལ་ད་ངེད་ཀྱི་ཊོ་ཊག་གི་སྐོར་ནས་འགྲེལ་བཤད་ཅིག་རྒྱག་པ་ར་ཅིག་ཡིན་ན། སྐར་མ་གཉིས་གསུམ་ནང་ལ་ཊོ་ཊག་སླེབས་ཀྱི་རེད། ཊོ་ཊག་གིས་ཁྱེད་རང་མོ་ཊ་ཚང་མ་ང་ཚོས་བཟོ་དགོས་ལབ་ཡ་དང་དེ་འདྲས་མང་པོ་ཅིག་ད་སྐད་ཆ་མང་པོ་ཅིག་ཡོད་རེད་རོ། འདི་ཚོ་ཚང་མ་ལ་མགོ་སྐོར་མ་ཐེབས་པ་བྱས། ཨ་ནི་གལ་སྲིད་མགོ་ཚོས་ཀྱི་མི་འདུག་བསམ་ན་ང་ལ་ཁ་པར་བཏང་ཤོག་ངའི་ཁ་པར་ནམ་བར་6477417947། ཡིན་གཅིག་མིན་གཅིག་ང་ཕ་གི་ལ་སླེབས་དགོས་མ་རེད། ང་ལ་ཁ་པར་བཏང་བ་ར་ཅིག་ཡིན་ན་ངེད་ཀྱིས་དེ་ནས་ལམ་སྟོན་བྱས་ནས་ཨ་ནི་ཊོ་རོན་ཊོ་ནང་ལ་ཡིན་ན་ངེད་ཀྱིས་ལམ་སྟོན་བྱས་ནས་ཨ་ནི་དངུལ་ཞེ་དྲག་ཤོར་མ་དགོས་ཟེར། དངུལ་ཉུང་ཤོས་ལ་ཨ་ནི་སྒོར་མོ་མང་ཤོས་ཤོར་ན་སྒོར་མོ་1000 2000ཤོར་སྲིད་ཀྱི་རེད། ད་ཡང་ཊོ་རོན་ཊོ་ནང་ལོགས་ལ་སྒོར་མོ་188ནས་212ལས་ལྷག་ག་སྤྲད་དགོས་མ་རེད། མོ་ཊ་ཊོ་ཊག་གཞན་པ་གིས་འཁྱེར་བ་ར་ཅིག་ཡིན་ན་མི་མང་པོ་ཡོད་རེད། སྒོར་མོ་1000 2000ཤོར་མཁན་དེ་འདྲ་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་འདི་ཚོ་ཚང་མ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མོ་ཊ་བརྡབས་པ་དང་གལ་སྲིད་མོ་ཊ་འགྲོ་ལོག་པ་འདྲ་བོ་དང་དེ་འདྲ་ཡིན་ན་ནི་སོ་སོ་བཏང་། གལ་སྲིད་འགྲོ་མ་ལོག་པ་ར་ཅིག་ཡིན་ན་ཨ་ནི་ཊོ་ཊག་ལ་འདི་ཀོ་ལི་ཤན་སེན་ཊར་པུ་ལིས་གལ་སྲིད་སིན་ལ་སླེབས་མེད་པ་ར་ཅིག་ཡིན་ན། པུ་ལིས་ཀྱིས་ཀོ་ལི་ཤན་སེན་ཊར་ལ་འཁྱེར་རྒྱུ་ལབ་ན་ང་ཀོ་ལི་ཤན་སེན་ཊར་འགྲོ་གི་ཡིན་ལབ་ན་ཨ་ནི་ཊོ་ཊག་གི་པེ་ཤ་དེ་ཕོན་ཆེན་པོ་ཤོར་གི་མ་རེད་རོ། འདི་སི་ཊི་གི་ཀེབ་ལོ་ལབ་ཀྱི་རོ། སི་ཊི་ཁོ་རང་གི་ད་རྒྱལ་ས་ཁོ་རང་གི་ཁྲིམས་ཅིག་ཡོད་རེད། འོ་འདི་ལ་གཞི་བཟུང་མ་གཏོགས་ཨ་ནི་དངུལ་ཞེ་དྲག་ཤོར་གི་མ་རེད་རོ། ཀོ་ལི་ཤན་སེན་ཊར་ལ་འཁྱེར་དེ་ནས་གལ་སྲིད་མགོ་མ་ཚོས་པ་ར་ཅིག་དང་དེ་འདྲའི་ཐེ་ཚོམ་འདྲ་བོ་ཅིག་ཡོད་ན་ང་ལ་ཁ་པར་བཏང་ཤོག་ཨ་ནི་ངེད་ཀྱིས་དེ་ནས་རོགས་པ་བྱེད་ཐུབ་རེད་རོ། འོ་ལགས་སོ། ད་ཐུགས་རྗེ་ཆེ། ད་མོ་ཊ་གཟབ་གཟབ་བཏང་རོགས་གནང་། ཚང་མ་དགུན་ཁ་སླེབས་འགྲོ་འདུག་ཨ་ནི་གངས་སྒང་ལ་འཁོར་ལོ་ལྗིད་པོ་རྒྱག་དགོས་ཡོད་ན་དགུན་ཁ་གི་འཁོར་ལོ་དེ་ཚོ་རྒྱག་དགོས་ཡོད་ན་རྒྱབ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།